ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་བོད་མདོ་སྨད་རྔ་བ་ཀིརྟི་དགོན་པ་དང་རྔ་བ་ཁུལ་རྒྱ་གཞུང་གིས་དྲག་གནོན་མུ་མཐུད་བྱེད་བཞིན་ཡོད་པ། རྒྱ་གར་བྱང་ཤར་ཁུལ་གནམ་གྲུར་བརྡབ་སྐྱོན་སྐབས་བོད་མི་མང་སྤྱི་འཐུས་ཤིག་སྲོག་ཉེན་ལས་ཐར་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གསན་རོགས་གནང་། བོད་ཨ་མདོ་རྔ་བ་ཁུལ་གྱི་ཀིརྟི་དགོན་པའི་ནང་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་གྱི་མིང་ཐོག་ནས་དགེ་འདུན་པ་ཚོའི་ཐོག་དྲག་གནོན་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་མ་ཟད། རྔ་བ་ཁུལ་གྱི་འབྲོག་སྡེ་ཁག་གི་ནང་རྒྱ་མིའི་དམག་མིས་མང་ཚོགས་ལ་ཡིག་ཆ་ཞིག་ཐོག་མཛུབ་ཐེལ་བརྒྱབ་ཏུ་འཇུག་གི་ཡོད་པའི་གནས་ཚུལ་འདུག་ཕྱི་ཚེས་19ཉིན་དགོན་པའི་གླིང་ཡོངས་ལ་པར་ལེན་འཕྲུལ་ཆས་དང་སྒྲ་ལེན་འཕྲུལ་ཆས་མང་པོ་བཙུགས་ཏེ། དགེ་འདུན་པ་རྣམས་ཀྱི་ཉིན་མཚན་དུས་དྲུག་གི་འགྲོ་འདུག་སྤྱོད་གསུམ་ཐོག་རྒྱ་མིའི་ལས་བྱེད་པ་ཚོས་ལྟ་ཞིབ་ནན་པོ་བྱེད་བཞིན་ཡོད་པ་རེད། དེ་བཞིན་ཚེས་20ཉིན་ཀིརྟི་དགོན་པའི་མཐའ་འཁོར་མ་ཎི་ལྷ་ཁང་ཁ་ཤས་སྒོ་ཕྱེ་ནས་མི་མང་ལ་རྒྱ་སྒོར་30རེ་སྤྲད་དེ་མ་ཎི་སྐོར་དུ་བཅུག་ནས་བརྙན་པར་བརྒྱབ་འདུག་དེ་སྔོན་འཛིན་བཟུང་བཀག་ཉར་བྱས་པ་ཁག་ཅིག་གློད་གྲོལ་བཏང་ཡོད་པ་ཚོར་རྒྱ་མིས་མནར་གཅོད་དྲག་པོ་བཏང་ཡོད་པ་དང་། དེ་ཡང་བཙོན་ཁང་གི་ནང་གློག་ཤུགས་ཆེ་བའི་ཐབ་ཀའི་མེ་འོད་ལ་དུས་ཚོད་མང་པོར་བསྡམས་ནས་བཞག་པ་དང་། ཡང་རྐང་ལག་བཞི་ཀ་ལྕགས་ཀྱི་ཀ་བའི་ངོས་སུ་ཐག་པས་བསྡམས་ནས་གཟུགས་པོར་གློག་བཏང་སྟེ་མནར་གཅོད་གཏོང་སྐབས་ཉིན་རེར་ཐེངས་འགའ་ཤས་དྲན་པ་འཐོར་གྱི་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་སོང་། རྒྱ་གར་གྱི་ཆབ་སྲིད་ཚོགས་པ་གྲགས་ཅན་བྷ་རཏ་ཇན་ཏ་ཡི་ཡན་ལག་RSSཚོགས་པའི་ཚོགས་གཙོ་མཆོག་གིས་བོད་མདོ་སྨད་ཀིརྟི་དགོན་པའི་ཛ་དྲག་གནས་སྟངས་ཀྱི་ཐད་རྒྱ་ནག་གཞུང་ལ་ངོ་རྒོལ་གནང་བཞག་ད་རིང་ཕྱི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྔ་བ་ཀིརྟི་དགོན་པའི་ཛ་དྲག་གནས་སྟངས་མཚམས་འཇོག་ཡོང་རྒྱུར་དུས་ཚོད་ངེས་མེད་བར་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པའི་སར། རྒྱ་གར་ཕྱོགས་འགལ་བྷ་རཏ་ཇན་ཏ་ཚོགས་པའི་RSSཚོགས་པའི་ཚོགས་གཙོ་ཨིན་དྲེཤ་ཀུ་མར་དང་། ཡང་ཚོགས་པ་དེའི་ཚོགས་མི་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ཟུར་པ་གོ་བིན་ད་ཨ་ཅཱརྱ་རྣམ་གཉིས་ཆེད་ཕེབས་ཀྱིས། ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་། གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་གྱི་འཚེ་བ་མེད་པའི་ལས་འགུལ་ལ་རྒྱབ་སྐྱོར། རྒྱ་ནག་གཞུང་གིས་ཀིརྟི་དགོན་པའི་ཐོག་དམ་དྲག་གིས་དགེ་འདུན་པ་ཚོར་ཆོས་དད་རང་དབང་སྤྲོད་ཀྱི་མེད་པར་ངོ་རྒོལ་དང་། གནས་སྟངས་དེ་དག་མཚམས་འཇོག་ཡོང་བའི་རེ་འབོད་གནང་འདུག་ཕྱི་ཚེས་20ཉིན་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་ནས་མོན་རྟ་དབང་ཕྱོགས་སུ་སྐྱོད་མཁན་སྒེར་གྱི་འགྲིམ་འགྲུལ་ཐད་འཕུར་གནམ་གྲུ་ཞིག་གནམ་ཐང་དུ་མ་བབས་གོང་། གློ་བུར་མེ་སྐྱོན་ཤོར་ནས་བརྡབ་སྐྱོན་སྐབས། གནམ་གྲུ་དེའི་ནང་ཡོད་པའི་བཙན་བྱོལ་བོད་མི་མང་སྤྱི་འཐུས་བདེ་བ་ཚང་རྡོ་རྗེ་དབང་འདུས་ལགས་སྲོག་ཉེན་ལས་ཐར་འདུག་ཐད་འཕུར་གནམ་གྲུ་དེའི་ནང་གནམ་གྲུའི་ལས་བྱེད་ཐེ་བའི་ཁྱོན་འགྲུལ་པ་མི་གྲངས་23ཡོད་པ་དང་། དེའི་ནང་ནས་མི་17རྐྱེན་ལམ་དུ་ཕྱིན་བཞག་ཐད་འཕུར་གནམ་གྲུ་དེར་མེ་སྐྱོན་ཤོར་ནས་སར་ལྷུང་སྐབས། སྤྱི་འཐུས་བདེ་བ་ཚང་རྡོ་རྗེ་དབང་འདུས་ལགས་ཀྱིས་མཐོ་ཚད་ཕིཊ་15ཙམ་ནས་གནམ་མཆོང་བསྐྱོན་ཏེ་སྲོག་ཉེན་ལས་ཐར་ཐུབ་པ་བྱུང་ཡོད་ན་ཡང་། ཁོང་གི་ཞལ་རས་ལ་རྨས་སྐྱོན་ཕྲན་བུ་བྱུང་སྟེ་སྨན་ཁང་དུ་སྨན་བཅོས་གནང་བར་ཕེབས་ཡོད་པ་རེད། ཁོང་ལ་འདི་ནས་ཞལ་པར་གྱི་ཐོག་འབྲེལ་བ་ཞུས་ཀྱང་། ཁོང་གིས་ཞལ་པར་བཅད་གནང་ཡོད་པའི་གནས་ཚུལ་འདུག་རྐྱེན་ངན་དེའི་འོག་ནས་ཐར་བའི་མི་དྲུག་ལ་རྨས་སྐྱོན་ཚབས་ཆེ་འདྲ་མིན་བྱུང་ནས་ད་ཆ་གོ་ཧ་ཊིའི་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པའི་གནས་ཚུལ་འདུག་ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་Australia Tibet Councilཡིས་ཨོ་སི་ཀྲེ་ལི་ཡའི་སྲིད་བློན་མཆོག་ཉེ་དུས་རྒྱ་ནག་ལ་ཕེབས་པའི་སྐབས་བོད་དོན་གླེང་སློང་གནང་དགོས་པའི་ཞུ་སྐུལ་གནང་འདུག་སྲིད་བློན་ལྕམ་ཇུ་ལི་ཡ་གིལ་མཆོག་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུ་ཡིན་པའི་སྐབས། གོང་ཞུས་ཚོགས་པ་དེས་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། རྩ་བའི་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་ཡུལ་གཉིས་དབར་ཚོང་འབྲེལ་དང་དཔལ་འབྱོར་གྱི་འབྲེལ་ལམ་ཡག་ཏུ་གཏོང་ཐབས་གནང་རྒྱུ་གལ་ཆེ་ཡིན་པར་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་། ལྕམ་ཇུ་ལི་ཡ་མཆོག་སྲིད་བློན་གནང་བ་ནས་བཟུང་རྒྱ་ནག་ལ་ཕེབས་པ་ཐོག་མ་དེ་ཡིན་དུས། ཡུལ་གཉིས་དབར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་བཀའ་བསྡུར་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་བརྡ་ལན་གསལ་པོ་གནང་དགོས་ཀྱི་རེད་ཅེས་ཞུས་འདུག་དེ་བཞིན་རྒྱ་ནག་གི་དཔོན་རིགས་ལྷན་མཇལ་འཕྲད་སྐབས། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར་དང་། ཡང་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་སྐོར་གླེང་སློང་གནང་དགོས་རྒྱུའི་སྐུལ་མ་ཡང་ཞུས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།